ཨོ་ལགས་སོ། ད་ང་ཚོ་ཞི་བདེ་འདོད་ན་བདེན་པ་འཚོལ་ཞེས་པའི་ཨ་ནི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ་མཉམ་ཞུགས་གནང་བའི་རྣམ་པ་ཚོ་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་ད་འདི་ནས་ང་ཚོ་ད་ལྟ་འདི་ཆུ་ཚོད་ཕྱེད་ཀ་འདི་ནང་ལོགས་ལ་གཙོ་བོ་དེ་ག་རེ་ཞུ་གི་ཡོད་རེད་ཟེར་དུས་སྒང་ལ་ད་བདེན་པ་བཞི་གི་སྐོར་ལ་ཞུ་གི་ཡོད་རེད། ད་དེ་ནས་དང་པོ་སྔོན་ལ་ཡ་ཨ་ནི་འཛིན་གྲྭ་དངོས་གཞི་དེ་མ་ཞུ་བའི་སྔོན་དེ་ལ་ག་རེ་ཞུ་ཡ་ཡོད་རེད་ཟེར་དུས་སྒང་ཁ་སང་དྲི་བ་ཁག་གཉིས་ཅིག་ཁ་སང་སྔོན་མ་སྔོན་མ་གི་དྲི་བ་ཅིག་དང་འོ་དེ་ནས་ཅིག་འདུག་དེ་ལ་ཡང་རང་རང་སོ་སོ་གི་བསམ་ཚུལ་ཅིག་ཞུ་ཡ་ཡིན། དང་པོ་དེ་ལ་ག་རེ་འདུག་ཟེར་དུས་སྒང་ལ་ཁ་སང་ང་ཚོ་རྗེ་བདག་ཉིད་ཆེན་པོ་གི་ད་ལྟ་གསུང་ཅིག་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལུས་པས། རྟག་པར་བསམ་པ་བཟང་ལ་འབད་པར་བྱ་ཟེར། དེ་གི་ནང་ལོགས་ནས་ཨ་ནི་ས་དང་ལམ་ཟེར་ན་ག་རེ་ཟེར་དགོས་རེད། ཨ་ནི་ས་དང་ལམ་ངན་པ་ཟེར་དེ་ཡོད་རེད་པས་ཟེར་ནས་དེ་འདྲ་གི་དྲི་བ་ཅིག་འདུག་ཨ། དྲི་བ་དེ་དེ་རེད། ད་དེའི་སྐབས་སུ་བསམ་པ་བཟང་ན་ས་དང་ལམ་ཡང་བཟང་ཟེར་ཡ་གི་ས་དང་ལམ་ཟེར་ཡ་དེ་ག་རེ་རེད་ཟེར་དུས་སོ་སོ་བསམ་པ་བཟང་པོ་བྱས་པ་ཡིན་ན་སོ་སོ་གི་བྱ་བ་ལམ་འགྲོ་འགྲོ་གི་རེད། སོ་སོ་ལ་བདེ་སྐྱིད་ཡོང་གི་རེད། སོ་སོ་གཅིག་ས་ཆ་ག་བ་ཅིག་ལ་འགྲོ་བ་ད་ཅིག་སོ་སོ་གཅིག་ག་བ་འགྲོ་ག་བ་བསྡད་པ་ཡིན་ན་ཡང་དེ་ལ་ཡང་བཀྲ་ཤིས་པ་དང་དོན་འགྲུབ་པ་ཡོང་གི་རེད་ཟེར་ནས་དོན་དག་དེ་གི་དོན་དག་ཟེར་དགོས་རེད། ད་སོ་སོ་གི་བསམ་པ་ངན་པ་བྱས་པ་ཡིན་ན་སོ་སོ་ག་བ་བསྡད་ག་བ་འགྲོ་བ་ཡིན་ན་ཡང་ཨ་ནི་སོ་སོ་གཅིག་འགྲོ་ལམ་དང་འདུག་ལམ་དང་དེ་ཚོ་ཡིན་ན་ཡང་གཅིག་བདེ་པོ་སྐྱིད་པོ་ཡོང་གི་མ་རེད། སོ་སོ་བྱ་བ་ནི་ཡིན་ན་ཅིག་ལམ་འགྲོ་ཡག་པོ་ཡོང་གི་མ་རེད། ཨ་ནི་སོ་སོ་ལ་གང་འདོད་ཆགས་ཀྱི་བདེ་སྐྱིད་དེ་ཡིན་ན་ཕུན་སུམ་ཚོགས་པ་ཅིག་ཡོང་གི་མ་རེད། བསམ་པ་ངན་པ་བྱས་བསྡད་པ་ཡིན་ན་འོ་དེ་ཟེར་དགོས་རེད། ད་དོན་དག་ཡིན་མ་གཏོགས་ས་དང་ལམ་ཟེར་དུས་སྒང་ལ་ཡང་འདི་གི་ས་དང་ལམ་ཟེར་དུས་ང་ཚོ་ནམ་རྒྱུན་གྱི་ས་བཞི་དང་ལམ་ལྔ་ཟེར་གི་དེ་གི་ས་དང་ལམ་དེ་ལ་གོ་རྒྱུ་མ་རེད། ད་ལྟ་འདི་སྐབས་ཀྱི་ས་དང་ལམ་ཟེར་ཡ་དེ། ང་ཚོ་ནམ་རྒྱུན་ས་བཞི་ལམ་ལྔ་ཞེས་པའི་ས་དང་ལམ་ཟེར་ཡ་དེ་ལ་གོ་རྒྱུ་མ་རེད། ཡང་ཁྱེད་རང་དྲི་བ་བཏང་མཁན་དེ་གིས་དེ་ལ་གོ་གི་རེད་བསམ་པ་ཡིན་ན་དེ་ཟེར་གི་ཡོད་མ་རེད། དེ་ལ་ངན་པ་ཅིག་ཡོད་མ་རེད། ད་ག་རང་ཁྱེད་རང་གི་དེ་བདེན་པ་རེད། ས་དང་ལམ། ས་བཅུ་དང་ལམ་ལྔ་ལ་ཡང་ཅིག་ངན་པ་དང་ཁོ་དེ་འདྲ་ཡོད་མ་རེད། ཁོ་ག་རེ་རེད་ཟེར་དུས་སྒང་ལ་བཟང་པོའི་ཆ་མ་གཏོགས་ངན་པའི་ཆ་ཡོད་མ་རེད། ད་ལྟ་འདི་སྐབས་ཀྱི་ས་དང་ལམ་ཟེར་དུས་སྒང་ལ་ང་ཚོ་གི་ཅིག་རང་རང་སོ་སོའི་བསམ་པ་བཟང་པོ་བྱས་པ་ཡིན་ན་སོ་སོ་ལ་ཡང་ཅིག་འགྲོ་འདུག་སྤྱོད་གསུམ་འགྲོ་འདུག་སྤྱོད་གསུམ་གྱི་སྐབས་ལ་ཡིན་ན་ཡང་ཅིག་བཟང་པོ་ཅིག་དང་ཅིག་ཡག་པོ་ཅིག་ཡོང་གི་རེད། སོ་སོ་ལ་ཡང་གང་འདོད་ཆགས་ཀྱི་བདེ་བ་དེ་ན་ཡོང་གི་རེད་ཟེར་ཡ་དོན་དག་དེ་གི་དོན་དག་དེ་རེད། མ་སོ་སོ་གི་ཅིག་བྱ་བ་ངན་པ་འདྲ་བོ་བྱས་བསྡད་པ་ཡིན་ན་སོ་སོ་ག་རེ་ཡིན་པ་ཡིན་ན་ཡང་ཅིག་ཚེ་འདི་དང་ཕྱི་མ་ཚང་མ་ལ་ཡང་སོ་སོ་ལ་ཅིག་བདེ་པོ་སྐྱིད་པོ་ཅིག་ཡོང་གི་མ་རེད། དོན་དག་དེ་དོན་དག་རེད། དྲི་བ་དང་པོ་དེ་གི་ཐོག་ལ་བསམ་ཚུལ་ཞུ་ཡ་དེ་དེ་བྱས། ད་དྲི་བ་གཉིས་པ་ཅིག་འདུག་རེད་བ། འདོད་ཆགས་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གི་ཡོད་རེད། དེ་རེད། ད་འདོད་ཆགས་ཟེར་ཡ་དེ་ཁ་སང་ང་ཚོ་རྩ་ཉོན་དྲུག་གི་ནང་ནས་འདོད་ཆགས་ཀྱི་སྐོར་ལ་ཞུས་ཡོང་དུས་སྒང་ལ་ངས་འདོད་ཆགས་ཀྱི་ངོ་བོ་དེ་རྣམ་པ་ཚོ་ལ་ཡ་ཅིག་ཞུས་པ་ཡིན། དེ་ག་རེ་རེད་ཟེར། ཡུལ་ཡིད་དུ་འོང་བ་ལ་དམིགས་ནས་ཟེར། ཚད་ལས་བརྒལ་བའི་ཡིད་དུ་འོང་བ་དེ་ནི་ཞེན་པའི་ཐོག་ནས། ཨ་ནི་དེ་དང་མི་འབྲལ་བར་འདོད་པ། དོན་དག་ག་རེ་རེད་ཟེར། སོ་སོ་གི་སེམས་དེ་ཡིད་དུ་འོང་བ་ཅིག་ལ་ལྷག་པར་ཆགས་པ་དེ་ལ་ཟེར། ཆགས། ང་ཚོ་ང་སེམས་དེ་ལ་ཤོར་སོང་། དེ་རིང་སང་ཉིན་བྱས་པ་ཡིན་ན་ང་སེམས་པ་དཔེ་ཁོ་ལ་སེམས་པ་ཤོར་སོང་ཟེར་གི་འདུག་ཁོ་ལ་སེམས་པ་ཤོར་སོང་། འོ་སེམས་པ་ཆགས་སོང་། རེད་བ། འདོད་པ་ཟུག་སོང་། དོན་དག་འདོད་པ་ཤུགས་ཆེན་པོ་དེ་ཡུལ་ཡིད་དུ་འོང་བ་དེ་ལ་ཕར་འདོད་པ་ཟུག་འགྲོ་ཡ་དེ་ལ་ཡ་འདོད་ཆགས་གོ་བཞག་ན་གོ་བདེ་བོ་བྱས་ན་དེ་འདྲ་ཅིག་ལ་ཡ་འདོད་ཆགས་ཟེར་གི་རེད། འོ་ད་དྲི་བ་གཉིས་ཀྱི་སྐོར་དེ་ལ་དེ་ནི་ང་རང་གི་བསམ་ཚུལ་འདྲ་བོ་དེ་དེ་འདྲ་ཅིག་ཡིན། དེ་བྱས། ད་དེ་ནི་ང་ཚོ་སྐབས་སུ་བབ་པ་གི་བརྗོད་གཞི་སྒང་ལ་མར་འགྲོ་བ་ཡིན་ན། ད་ང་ཚོ་བདེན་པ་བཞི་གི་ནང་ནས་བདེན་པ་གཉིས་པ་ཀུན་འབྱུང་བདེན་པ་དེ་ནི་མགོ་ལ་འགྲོ་གི་ཡོད་རེད། ད་སྤྱིར་བཏང་གི་ཆ་ནས་རྣམ་པ་ཚོ་ལ་ཡང་ཀུན་འབྱུང་བདེན་པ་ཟེར་ཡ་གི་དེ་དོན་དག་དེ་ཁ་སང་སྔོན་མ་ནས་ཞུས་ཞུས་ཚར་རེད་བ། ཡིན་ན་ཡང་དེ་ལ་ཡང་ག་རེ་རེད་ཟེར་དུས་ག་འདི། དོན་དག་འདི་རེད། འོ་འདིའི་སྐོར་ལ་འགྲོ་དགོས་རེད། ད་འདི་ཀུན་འབྱུང་ཟེར་ཀུན་ཟེར་རེད་བ། ད་ཀུན་འབྱུང་བདེན་པ་དེ་ལ་ག་རེ་རེད་ཟེར་དུས་སྒང་ལ། ལས་དང་ཉོན་མོངས་གཉིས་རེད་བ། ལས་དང་ཉོན་མོངས་གཉིས་རེད། ད་འདི་གཉིས་ལ་ཡང་ཀུན་འབྱུང་ཟེར། འདི་ཀུན་ཟེར་ཡ་དེ། ཀུན་ཟེར་ཡ་དེ་གི་དོན་དག་ག་རེ་རེད་ཟེར་ན་ང་ཚོ་ནམ་རྒྱུན་ནི། ཐམས་ཅད་ཟེར་འགྲོ། ཚང་མ། ཀུན། ཀུན་ཟེར་འདི་དོན་དག་དེ་ག་རེ་ཟེར་ན་ཐམས་ཅད་དང་ཚང་མ། རེད་བ། ད་ག་རེ་ཐམས་ཅད་ག་རེ་ཚང་མ་ཟེར། འདི་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་ག་རེ་རེད་ཟེར་དུས་སྒང་ལ། ཨ་ལས་གཅིག་བྲིས་ཤོག་ར། ཨོ་ཡ་ད་དེ་འདུག་ཨ་ལ། འདི་སྡུག་བསྔལ་ཐམས་ཅད། ཡང་ན། ཡང་ན་ཟེར་ན་ད་དོན་དག་དཀའ་ངལ་ཐམས་ཅད། ཡང་ན་ནི་ཅིག་རྙོག་དྲ་ཐམས་ཅད། ད་རྙོག་དྲ་ང་ཚོ་འདི་ཡིན་པ་ཡིན། རྙོག་དྲ། རྙོག་དྲ་དེ་ག་རེ་ཡིན་ན་ད་དེ་ཡག་པོ་ཅིག་བྲིས་པ་ཞིག་མ་སོང་། འདི་ཡིན་ན། ད་དོན་དག་འདི་ཚང་མ་ད་དཀའ་ངལ་དང་རྙོག་དྲ་དང་ཅིག་ང་ཚོ་མང་པོ་ཅིག་ཡོད་ར། སྤྱི་ཚོགས་ནང་ལོགས་ཡིན་པ་ཡིན་ན་རེད། མི་སྒེར་སོ་སོ་གི་ཡིན་པ་ཡིན་ན་རེད། ནང་མི་ནང་ལོགས་ལ་ཡིན་པ་ཡིན་ན། འདི་སྡུག་བསྔལ་ཐམས་ཅད་དཀའ་ངལ་དང་རྙོག་དྲ་ཚང་མ་དེ་ག་རེ་ལ་བརྟེན་ནས་ཡོང་གི་རེད། ཀུན་འབྱུང་བདེན་པ་ལ་བརྟེན་ནས་ཡོང་གི་རེད། ཀུན་འབྱུང་བདེན་པ་དེ་ལས་དང་ཉོན་མོངས་གཉིས་རེད། འདི་ལས་དང་ཉོན་མོངས་གཉིས་དེ་གི་གཙོ་བོ་བྱས་ནས། གཙོ་བོ་གི་རྒྱུ་དེ་ལས་དང་ཉོན་མོངས་གཉིས། འདི་སྡུག་བསྔལ་དང་དཀའ་ངལ་དང་ཅིག་རྙོག་དྲ་ཚང་མ་གི་རྒྱུའི་གཙོ་བོ་དེ་ག་རེ་རེད་ཟེར་ཏེ། ང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་དེ་རེད། ལས་དང་ཉོན་མོངས་གཉིས་ལ་བརྟེན་ནས་ཨ་ནི་འདི་ཚོ་ཚང་མ་དེ་ཡོང་གི་རེད། ཐམས་ཅད་ཡོང་གི་ཡོད་སོང་ཙང་ཀུན་འབྱུང་བདེན་པ། འདི་གཉིས་ལ་ཀུན་འབྱུང་བདེན་པ་ཟེར་དགོས། ཀུན་ཟེར་ཡ་དེ་སྡུག་བསྔལ་དང་དཀའ་ངལ་དང་ཅིག་རྙོག་དྲ་དང་འོ་དེ་ཚོ་ཚང་མ་དེ་ལ་གོ་རྒྱུ་བྱས། དེ་ཚོ་ཚང་མ་དེ་གཙོ་བོ་དེ་ལས་དང་ཉོན་མོངས། ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་ཡ་དེ་རེད། ད་དེ་གཉིས་པོ་དེ་གཙོ་བོ་གི་རྒྱུ་དེ་རེད་ད། སྡུག་བསྔལ་དང་དཀའ་ངལ་ཚང་མ་གི་རྒྱུ་ཡི་གཙོ་བོ་དེ་རེད། ད་རྐྱེན་དེ་གཞན་དག་ཕྱི་ལོགས་ན་ཡང་མང་པོ་མང་པོ་མང་པོ་ཡོད་རེད། ཡིན་ན་ང་ཚོ་རྒྱུ་ཡི་གཙོ་བོ་དེ་བལྟས་ཚེ་ཉུང་རུ་བཏང་ཐུབ་པ་དང་ཁོ་མེད་པ་བཟོ་ཐུབ་སོང་ན། ཕྱི་ལོགས་ཀྱི་རྐྱེན་ག་ཚོད་ཡོད་པ་ཡིན་ན་ཡང་དཀའ་ངལ་དེ་ཡོང་ཐུབ་ཀྱི་ཡོད་མ་རེད། ད་རྒྱུ་ཡི་གཙོ་བོ་དེ་བཞག་ནས་ཕྱི་ལོགས་ནས་མེད་པ་བཟོ་ཡག་གི་ཐབས་ཤེས་བྱས་བསྡད་པ་ཡིན་ན། དེ་ཁྱོན་ནས་དཀའ་ངལ་ཁྱོན་ནས་མེད་པ་ཆགས་ཐུབ་ཡ་ཡོད་མ་རེད་ད། ང་ཚོ་དཀའ་ངལ་དང་སྡུག་བསྔལ་དང་རྙོག་དྲ་ག་འདྲ་ཅིག་ཡིན་པ་ཡིན་ན། གཙོ་བོ་དེ་ག་རེ་ཟེར། རྒྱུ་ཡི་གཙོ་བོ་དེ་ག་རེ་ཡིན་མིན་དེ་དེ་མེད་པ་བཟོ་ཐབས་བྱེད་དགོས་ཀྱི་ཡོད་རེད་མ་གཏོགས། དེ་དེ་རང་འཇགས་བཞག་ཕྱི་ལོགས་ཅིག་ལ་ཐབས་ཤེས་བྱས་ནས་ཅིག་དེ་ཉུང་རུ་བཏང་ཡ་དང་ཅིག་དཀའ་ངལ་དང་སྡུག་བསྔལ་དེ་ཉུང་རུ་བཏང་ཡ་དང་ཅིག་འོ་དེ་ནི་མེད་པ་བཟོ་གི་ཡིན་ལབ་པ་ཡིན་ན་དེ་ཡོང་ཡ་ཡོད་མ་རེད། འོ་ད་དེ་རྒྱུ་ཡི་གཙོ་བོ་དེ་རེད་ད། རྒྱུ་ཡི་གཙོ་བོ་དེ་དཀའ་ངལ་དང་སྡུག་བསྔལ་གྱི་རྒྱུ་ཡི་གཙོ་བོ་དེ། ལྷན་ཅིག་བྱེད་རྐྱེན་ཟེར་ན་མི་འདུག་རྐྱེན་མང་པོ་ཡོད་རེད། ཕྱི་ཡི་རྐྱེན་མང་པོ་ཡོད་རེད། ཡིན་ན་དེ་ཚོ་ཡོད་ན་གལ་ཡོད་མ་རེད། རྒྱུ་ཡི་གཙོ་བོ་དེ་བལྟས་ཚེ་ང་ཚོ་དེ་ལ་ཡང་འགུལ་སྐྱོད་ཅིག་བཏང་ཐུབ་པ་ཡིན་ན་འགྲིག་གི་ཡོད་རེད། དཔེར་ན་ང་ཚོ་ཅིག་ཨ་ནི་ས་བོན་འདྲ་བོ་ཅིག་ཡིན་པ་ཡིན་ན་རེད་བ། མེ་ཏོག་འདྲ་བོ་ཡིན་པ་ཡིན་ན། འོ་འདི་གི་ས་བོན་དེ་མེ་ཏོག་གི་རྒྱུ་ཡི་གཙོ་བོ་དེ་རེད་འདུག་ཁོ་ལ་ཡང་ཅིག་འགྱུར་བ་ཅིག་ཐེབས་སོང་པ་ཡིན་ན་ད་མེ་ཏོག་ཡག་པོ་སྐྱེ་གི་མི་འདུག་འོ་དེ། དེ་ལས་གཞན་པ་གི་ཆུ་དང་ལུད་དང་དེ་ཚོ་ས་དང་དེ་ཚོ་དྲོད་དེ་ཚོ་ག་འདྲའི་སྤུས་དག་པོ་ཡོད་པ་ཡིན་ན། ས་བོན་དེ་སྤུས་དག་པོ་ཅིག་མེད་པ་ཡིན་ན་སྐྱེ་ཐུབ་ཀྱི་མ་རེད། འོ་དེ་ནང་བཞིན་རེད། ས་བོན་གྱི་ཚུལ་འདྲ་བོ་དེ་ལས་དང་ཉོན་མོངས་གཉིས་དེ་ཀུན་འབྱུང་བདེན་པ་དེ་ཆགས་བསྡད་ཡོད་རེད། འོ། དེ་གཉིས་དེ། དེ་གཉིས་ལ་འགུལ་སྐྱོད་ཅིག་བཏང་ཐུབ་པ་ཡིན་ན་ང་ཚོ་དཀའ་ངལ་དང་སྡུག་བསྔལ་ལ་ཡང་འགུལ་སྐྱོད་ཅིག་ཐེབས་ཀྱི་རེད། དེ་གཉིས་དེ་རང་འཇགས་བཞག་ནས་ཁོ་སྤུས་དག་པོ་ཅིག་དཔེ་སོ་སོ་གི་སེམས་རྒྱུད་ལ་ཉར་ཚགས་བྱས་ནས། ཨ་ནི་ཕྱི་ལོགས་ཤིག་ནས་ཐབས་ཤེས་འདྲ་མི་འདྲ་བྱས་ནས་ཅིག་མེད་པ་བཟོ་དགོས་ཀྱི་འདུག་ཅིག་ཅིག་བྱེད་དགོས་ཀྱི་འདུག་ཟེར་བཀག་ཐབས་བྱས་བསྡད་པ་ཡིན་ན། དེ་ནམ་ཡང་དཔེ་ཁྱོན་ནས་སེལ་ཡ་ཡོད་མ་རེད། དཀའ་ངལ་སེལ་ཐུབ་ཀྱི་མ་རེད། རྙོག་དྲ་སེལ་ཐུབ་ཀྱི་མ་རེད། སྡུག་བསྔལ་སེལ་ཐུབ་ཀྱི་མ་རེད། འོ་ད་དེ་གཙོ་བོ་དེ་དེ་འདྲ་ཅིག་བྱས། ད་དེ་ནི་ང་ཚོ་ག་རེ་རེད་ཟེར། ཁ་སང་ཀུན་འབྱུང་བདེན་པ་དེ་ལ་འདི་ལས་ཀྱི་ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་གཉིས་ཀྱི་ནང་འདི་ལས་ཀྱི་སྐོར་དུ་འགྲོ་ཚར། ད་དེ་རིང་ཉོན་མོངས་པའི་ཀུན་འབྱུང་། ཉོན་མོངས་དེ་ལ་ཡང་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་གཉིས་བྱས། ད་དེ་རྩ་བའི་ཉོན་མོངས་པ་ཟེར་དུས་གང་ལ། ཉེ་ཉོན་ཐམས་ཅད་ཀྱི་རྩ་བ་ཡིན་པས་ན་རྩ་བའི་ཉོན་མོངས་པ། འོ་དེ་རེད། ད་རྩ་བའི་ཉོན་མོངས་པ་དེ་ལ་ག་རེ་ཡོད་རེད་ཟེར་དུས་གང་ལ། འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ལྟ་བ་ཐེ་ཚོམ་ཟེར་དྲུག་ཐམ་པ་ཡོད་རེད། འོ་དེ་ཁ་སང་ནས་ཞུ་ཚར་བ་རེད། ད་དེའི་ནང་ནས་ང་ཚོ་སྐབས་སུ་བབ་པ་ག་རེ། རྩ་ཉོན་དྲུག་གི་ནང་ནས་དང་པོ་འདོད་ཆགས་དང་ཁོང་ཁྲོ་གཉིས་ཀྱི་ནང་ནས་འདོད་ཆགས་དེ། ད་ཡུལ་ཡིད་དུ་འོང་བ་ལ་དམིགས་ནས། དེ་ནས་ལྷག་པར་དེ་ནས་དཔེ་ཡིད་དུ་འོང་བ་ཞེན་ནས། དེ་ལ་ཡང་ཨ་ནི་ག་རེ་རེད། དེ་དང་མི་འབྲལ་བར་འདོད་པ། དེ་ལས་ཕར་འདོད་པ་ཟུག་ནས་སེམས་ཆགས་ནས། སོ་སོ་གི་སེམས་དེ་དེ་དང་ཕར་ཁ་དེ་ནས་བྲལ་མི་ཐུབ་པ། འོ་དེ་འདྲ་གི་འདོད་པ་ཅིག་ལ་ཡང་འདོད་ཆགས་ཟེར་གི་རེད། འོ་ད་བྱེད་ལས་དེ་སྡུག་བསྔལ་ཐམས་ཅད་ཁོ་ལ་བརྟེན་ནས་ཡོང་གི་ཡོད་རེད། དཀའ་ངལ་ཚང་མ་འདོད་ཆགས་ལ་བརྟེན་ནས་ཡོང་གི་ཡོད་རེད། ད་དེ་དངོས་གནས་དྲང་གནས་རེད། ང་ཚོ་ཡིན་ན་ཡང་ང་ཚོ་འདོད་ཆགས་ལ་བརྟེན་ནས་ང་ཚོ་ལ་དཀའ་ངལ་ཡོང་གི་ཡོད་རེད། སྡུག་བསྔལ་ཡོང་གི་ཡོད་རེད་ཟེར་དུས་གང་ལ། ཅིག་སེམས་ལ་ཡང་དེ་ཙམ་གི་དེ་ལ་བརྟེན་ནས་དེ་ཡོང་གི་མ་རེད་བསམ་པ་འདྲ་བོ་ཅིག་ཡོང་གི་ཡོད་རེད། ད་ཡིན་ན་ཡང་ང་ཚོ་ཅིག་སྤྱི་ཚོགས་ཀྱི་རྙོག་དྲ་ཡིན་ན་རེད། སོ་སོའི་ནང་མིའི་རྙོག་དྲ་ཡིན་ན་ག་རེ་ཡིན་པ་ཡིན་ན་གཙོ་བོ་གཅིག་འདོད་ཆགས་ལ་བརྟེན་ནས་དངོས་གནས་ཡོང་གི་ཡོད་རེད། འོ་དེ་ཡིན་དུས་གང་ལ་འདོད་ཆགས་དེ་སེམས་ཀྱི་ན་ཚ་ནང་ནས་ད་ལྟ་ང་ཚོ་གཅིན་པ་མངར་འགྱུར་གྱི་ན་ཚ་ཟེར་གྱི་འདུག་གཅིན་སྙི་ན་ཚ་ཟེར་གྱི་འདུག་འདི། འོ་དེ་གཅིན་སྙི་ན་ཚ་འདྲ་བོ་དེ་རེད། གཅིན་སྙི་ན་ཚ་ལ་ཨ་ར་ཨ་ན་ཨ་ཚ་དེ་ཡོད་མ་རེད་བ་ཁ་ཐུག་ཡིན་ན་ཁོ་དཔེ་གཏིང་ནས་དཔེ་ཁྲག་བཙོག་པ་བཟོ། འོ་ཡ་དེ་ནས་དཔེ་ཁྱོན་མཁལ་མ་དང་མིག་དང་ཚོ་ཚང་མ་དེ་ཁོ་འཕྲོ་བརླག་བཏང་ནས། དེ་ནས་ད་ཐ་མ་དེ་ལ་ཡ་དེ་ནས་ཁོ་ག་ལེ་ག་ལེ་ག་ལེ་བྱས་རིམ་པས་རིམ་པས་བྱས་ནས་བསད་ཡོང་གི་འདུག་ འོང་དེ་འོ་དེ་ནང་བཞིན་ད་ཁོང་ཁྲོ་ད་དེ་ཚོ་ཡིན་པ་ཡིན་ན་མགོ་ན་ཚ་འདྲ་བོ་ད་དེ་ནས་ཤུགས་ན་ཟུག་ཆེན་པོ་ཡོད། ཨ་ར་ཨ་ན་ཤུགས་ཆེན་པོ་ཡོད་དེ་ཡ་དེ་ནང་བཞིན་ཅིག་ཡིན་སོང་ཙང་ཁོ་དཀའ་ངལ་ཡིན་པ་ད་ང་ཚོ་ཚོར་གི་ཡོད་རེད། ཤེས་གི་ཡོད་རེད། ངོས་འཛིན་བྱེད་ཐུབ་གི་ཡོད་རེད། ཡིན་ན་འདོད་ཆགས་ཀྱིས་ང་ཚོ་ལ་དཀའ་ངལ་སྤྲད་གི་ཡོད་པ་དེ་ལས་སླ་བོའི་ཐོག་ནས་ཤེས་ཐུབ་པ་ཅིག་ཆགས་ཀྱི་ཡོད་མ་རེད། འོ་ད་དེ་གཉིས་པ་དེ་བྱས། ད་འདོད་ཆགས་ཀྱི་སྐོར་དེ་ཁ་སང་སྔོན་ལ་བཤད། ད་དེ་རིང་ཁོང་ཁྲོ་ཡིན་ད་དེ། ད་ཁོང་ཁྲོ་ད་ལྟ་ཁྱེད་རང་ཚོ་ལ་བསྟན་འདུག་ཨ། ད་གཉིས་པ་རྩ་བའི་ཉོན་མོངས་པ་དྲུག་གི་ནང་ནས་ད་ཁོང་ཁྲོ། ད་ཁོང་ཁྲོ་ཟེར་ཡ་དེ་དང་ཞེ་སྡང་ཟེར་ཡ་དེ་གཉིས་གཅིག་པ་ལ་བསམ་བློ་བཏང་། ད་འོ་ན་ཁོང་ཁྲོ་ཟེར་ཡ་དང་ཡང་ན་ཞེ་སྡང་ཟེར་ཡ་དེའི་ངོ་བོ་དེ་ག་རེ་རེད། དེའི་མཚན་ཉིད་ཟེར་ན་འགྲིག་གི་འདུག་དེའི་གི་དོན་ཟེར་ན་འགྲིག་གི་འདུག་དེའི་ངོ་བོ་དེ་ག་འདྲ་ཅིག་ལ་བྱ་དགོས་རེད། ཡུལ་ཡིད་དུ་མི་འོང་བ་ལ་དམིགས་ནས། ཡུལ་ཡིད་དུ་མི་འོང་བ་ཅིག་སོ་སོ་ལ་ལྟོས་ཏེ་ཡུལ་ཡིད་དུ་མི་འོང་བ་ཅིག་ལ་དམིགས་ནས། མི་བཟོད་ཅིང་ད་དཔེ་སེམས་ལ་ཡང་ཅིག་མ་བཟོད་པ་འདྲ་བོ་ཅིག་དེ་ནས་བྱུང་། ཀུན་ནས་མནར་བར་སེམས་པ། ཀུན་ནས་མནར་བར་སེམས་པ་ཟེར་ན་ཕར་ཕྱོགས་དེ་ལ་ཡང་ཅིག་དཀའ་ངལ་ཅིག་སྤྲད་དགོས་འདུག་གནོད་པ་ཅིག་བྱེད་དགོས་འདུག་ཁོ་ལ་ཡང་ཅིག་འཐབ་རྩོད་ཅིག་བཏང་དགོས་འདུག་བསམ་པ་འདྲ་བོ་དེ་འདྲ། འོ་དེ་ལ་ཡང་ཀུན་ནས་མནར་བར་སེམས་པ། མནར་བར་སེམས་པའི། གནོད་པ་བྱ་བར་འདོད་པའི་སེམས་བྱུང་། ཁོ་ལ་ཡང་གནོད་པ་ཅིག་བྱེད་དགོས་འདུག་ད་དོན་དག་དངོས་དང་བརྒྱུད་པའི་སྒོ་ནས་ཁོ་ལ་ཡང་ཅིག་ག་ཚོད་ཙམ་ཅིག་གནོད་པ་བྱེད་དགོས་འདུག་བསམ་པའི་དེ་བློས་མ་བཏང་ནས་སུ་ཕར་ཕྱོགས་ལ་སྡང་སེམས་ཤུགས་ཆེན་པོ་ཞིག་འོ་དེ་ལ་ཡང་ཁོང་ཁྲོ་ཟེར་གི་རེད། ཁོང་ཁྲོ་ཟེར་དེ་སེམས་གཏིང་ནས་འོ་དེ་ནས་སོ་སོ་ཁྲོ་བ་དེ་ལ་ཟེར། ད་བྱེད་ལས་དེ་ག་རེ་རེད་ཟེར་དུས་གང་ལ་བྱེད་ལས་དེ་འདི། བྱེད་ལས་ནི་རེག་པར་དེ་ནི་མི་གནས་པ། རེག་པར་མི་གནས་པ་ཟེར་ན་ཕར་ཕྱོགས་སོ་སོ་ཁོང་ཁྲོ་ལངས་ས་དེ་དང་སོ་སོ་གཉིས་ཐུག་མ་འདོད་པ་བྱེད་དགོས་རེད། རེད་བ་ཡ། ཁོ་ག་རེ་ཟེར་ཏེ་སོ་སོ་ཁོང་ཁྲོ་ལངས་ས་དེ་དང་སོ་སོ་གཉིས་དེ་ཁོ་ཉེ་པོ་བཟོ་མི་འདོད་པ། རེག་ཟེར་ན་དངོས་གནས་བྱས་ན་ང་ཚོ་རེག་པ་ཟེར་ཏེ་ང་ལ་ཁོ་རེག་སོང་ཐུག་སོང་ཟེར་ཡ་ཅིག་རེད་བ། རེག་པ་ཟེར་ཏེ་ཐུག་པའི་དོན་རེད། ཕར་ཕྱོགས་ཁོང་ཁྲོ་ལངས་ས་དེ་སོ་སོ་གཉིས་པོ་དེ་ཁྱོན་ནས་ཁོང་ཁྲོ་དེ་ལ་ཁོང་ཁྲོ་ལངས་བསྡད་ཡོད་པ་ཡིན་ན་ཁྱོན་ནས་ཐུག་བཅུག་གི་ཡོད་མ་རེད། ཁོང་ཁྲོ་དེ་ག་ཕར་གཡུག་ནས། འདོད་ཆགས་ཟེར་དེ་ཕར་འབྱར་འགྲོ་མཁན་ཅིག་རེད་དོ། ད་ཁོང་ཁྲོ་ཟེར་དེ་སོ་སོ་སྐྱེ་བོ་ནི་ཁོང་ཁྲོ་ཟ་ས་གི་ཡུལ་དེ་སོ་སོ་གཉིས་དེ་བར་ཐག་རིང་པོ་བཟོ་བཞག་རེད། ནམ་ཞིག་གི་ཚེ་ན་སོ་སོ་དང་ཕར་ཕྱོགས་ཁོང་ཁྲོ་ཟ་ས་དེ་གཉིས་དེ་ཚུར་ཐུག་དགོས་ཀྱི་ཡོད་པ་ན་ཁྱོན་ནས་ཐུག་མ་ཐུབ་པ། དེ་འདྲ་ཅིག་གི་དཀའ་ངལ་ཅིག་བཟོ་དགོས་རེད་ད། བྱས་ཙང་ང་ཚོ་དེ་དང་དེ་ལ་ཁོང་ཁྲོ་ལངས་འོང་དུས་གང་ལ་ཕར་ཕྱོགས་ཁོང་ཁྲོ་ལངས་ས་དེ་དང་སོ་སོ་གཉིས་པོ་དང་བར་ཐག་རང་བཞིན་འགྲོ་གི་འདུག་ཁོ་གཉིས་ཀྱི་འབྲེལ་བ་དེ་ཐག་རིང་པོ་ཆགས་འགྲོ་གི་འདུག་འབྲེལ་བ་དེ་སྡུག་རུ་འགྲོ་བཞག་གི་འདུག་བྱས་ཙང་འོ་དེ་རེད། འོ་ཁོ་གི་བྱེད་ལས་དེ་དེ་འདྲ་ཅིག་རེད། སོ་སོ་ཁོང་ཁྲོ་ལངས་ས་དེ་སོ་སོ་གཉིས་པོ་དེ་འོ་དེ་ནི་འབྲེལ་བ་དེ་སྡུག་རུ་བཟོ་བཞག་དང་འབྲེལ་ཐག་རིང་རུ་བཏང་བཞག་གི་ཡོད་རེད། ད་ག་ནང་བཞིན་གྱི་ཉེས་པར་སྤྱོད་པའི་རྟེན་བྱེད་པའོ། ཉེས་པར་སྤྱོད་པ་ཟེར་ན་ད་ག་རེ་རེད་ཟེར་དུས་གང་ལ། འོ་དེ་ནི་ལས་ཀ་ཅིག་འོ་དེ་ནི་སྡུག་བསྔལ་དང་། ད་དེ་ནང་བཞིན་གྱི་ཅིག་བྱ་བ་མ་རུངས་པ་མང་པོ་ཅིག་གི་རྒྱུ་བྱེད་དགོས། རྟེན་ཟེར་དུས་རྒྱུ་བྱེད་དགོས་རེད། འོ་ད་ཁོང་ཁྲོ་དེ་འདྲའི་ཅིག་རེད། ད་ཁོང་ཁྲོ་ལ་བརྟེན་ནས་ད་ང་རང་ཚོ་ལ་ཡང་དངོས་གནས་དྲང་ནས་དཀའ་ངལ་ཡོང་གི་ཡོད་རེད། ད་ཁོང་ཁྲོ་ལ་བརྟེན་ནས་ང་ཚོ་མཐོང་ཆོས་སུ་གྱུར་པའི་ཉེས་དམིགས་སྐྱོན། མཐོང་ཆོས་སུ་མ་གྱུར་པའི་སྐྱོན་དེ་འདྲ་མང་པོ་ཡོང་གི་རེད། ད་ལས་གཅིག་བཤད་པ་ཡིན་ན་མཐོང་ཆོས་སུ་གྱུར་པ་ཟེར་དུས་གང་ལ་ག་རེ་ང་ཚོ་དངོས་སུ་མཐོང་ཡ་ཡོད་པ་དེ། དཔེར་ན་ཁོང་ཁྲོ་ཤུགས་ཆེན་པོ་ལངས་པ་ཡིན་སོ་སོ་ནང་མི་མཉམ་དུ་རྒྱབ་འདྲེ་རྒྱག་གི་འདུག་སོ་སོ་ཕ་མ་མཉམ་དུ་ཡིན་ན་རྒྱབ་འདྲེ་རྒྱག་གི་འདུག་ཐ་ན་གཅིག་ཁོང་ཁྲོ་ཤུགས་ཆེན་པོ་ཅིག་ལངས་ཡོང་ན་སོ་སོ་གི་ནམ་རྒྱུན་ཅ་ལག་ཡག་པོ་ཅིག་བཟང་པོ་ཅིག་ཡོད་པ་ཡིན་ན་དེ་ཁོང་ཁྲོ་ལངས་ན་བཅག་ཡོང་གི་འདུག་ཁོང་ཁྲོ་ཟེར་ཡ་དེ་དེ་འདྲའི་སྡུག་ཅག་ཅིག་འདུག་ཨ་ཡ་ད། རེད་བ། བཅག་ཡོང་གི་འདུག་ད་ག་ནང་བཞིན་གྱི་སོ་སོ་ནམ་རྒྱུན་གྲོགས་པོ་གྲོགས་མོ་ག་འདྲ་ག་འདྲ་ཅིག་ཡིན་པ་ཡིན་ན་ཁོང་ཁྲོ་ཅིག་ལངས་པའི་སྐབས་ལ་དེ་ཚོ་ཚང་མ་དང་དཔེ་འབྲེལ་བ་བྱེད་ཡོང་གི་འདུག་དེ་ཚོ་ང་ཚོ་མཐོང་ཆོས་ལ་ཡོད་པའི་ཉེས་དམིགས་དེ་དེ་རེད། ད་ག་ནང་བཞིན་གྱི་སོ་སོ་མི་རིགས་གཅིག་པ་ལ་ཡིན་ན་ཡང་རྒྱག་རེས་དགོས་ཡོང་གི་རེད། ག་རེ་ཡིན་ན་ཅིག་བྱེད་ཡོང་གི་ཡོད་རེད། ཐ་ན་སོ་སོ་གི་ཚེ་སྲོག་དང་སོ་སོ་ལ་ཧ་ཅང་གི་རྩ་བ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། ཆགས་ཀྱི་ཡོད་རེད། ད་དེ་ཡང་རང་སྲོག་བཅད་ཡ་ལ་སོགས་པ་དེ་ཚོ་ཡང་མང་པོ་ཅིག་ཁོང་ཁྲོ་ལ་བརྟེན་ནས་ཡོང་གི་ཡོད་རེད། འོ་དེ་གཅིག་རེད། ད་ག་ནང་བཞིན་དུ་ད་ཁོང་ཁྲོ་སྐྱེ་བ་ཡིན་ན་ད་དབུ་མ་འཇུག་པ་དང་དེ་ཚོ་ནང་ལ་ད་ག་རེ་མི་སྡུག་གཟུགས་སུ་བྱེད་ཅིང་དམ་པ་མིན་པར་བཀྲི། ཚུལ་དང་ཚུལ་མིན་བྱེད་པས་བརྣག་སྐྱོན་འཕྲོག་བྱེད་ཅིང་། ད་དཔེ་སོ་སོ་ཁོང་ཁྲོ་ཅིག་ལངས་འོང་ནས་ག་ལ་མདོག་ཧ་ཅང་གི་དཔེ་ནམ་རྒྱུན་གྱི་སྙིང་རྗེ་བོ་ཅིག་ཡིན་པ་ཡིན་ན་ཁོང་ཁྲོ་ཅིག་ལངས་སོང་པ་ཡིན་ན་ཨ་ད་དཔེ་ཁྱོན་ནས་ཧ་ཅང་གི་ཞེད་སྣང་ཚ་བོ་ཅིག་ད་དཔེ་མདོག་ཉེས་པོ་ཅིག་ཆགས་འགྲོ་གི་རེད། མདོག་ངན་པ་ཅིག་ཆགས་འགྲོ་གི་རེད། དེ་དངོས་གནས་རེད་བ་ཡ། ད་ག་ནང་བཞིན་གྱི་ཅིག་སོ་སོ་ནམ་རྒྱུན་ཅིག་བསམ་བློ་ཨའུ་ཙི་བཏང་མཁན་ཅིག་བཏང་ཐུབ་མཁན་དང་ཅིག་རྣམ་དཔྱོད་ཡག་པོ་ཡོད་མཁན་ཅིག་ཤེས་ཡོན་འདྲ་བོ་དེ་འདྲ་ཡོད་བསྡད་མཁན་འདྲ་བོ་དེ་འདྲ་ཅིག་ཡིན་པ་ཡིན་ན་ཁོང་ཁྲོ་ཅིག་ཟ་སོང་པ་ཡིན་ན་བསམ་བློ་ཁྱོན་ནས་བཏང་མ་ཐུབ་མཁན། བསམ་བློ་ཧ་ཅང་གི་ཀུ་སུ་དོག་པོ་ཆགས་འགྲོ་གི་རེད། ད་ག་ནང་བཞིན་གྱི་སོ་སོ་གི་ཅིག་ག་རེ་ཟེར་དེ་ག་ན། ལེགས་པའི་ཆ་ཉེས་པའི་ཆ་ལ་སོགས་པ་དེ་ཚོ་ན་ཚུལ་བཞིན་དུ་འབྱེད་པའི་རྣམ་དཔྱོད་ཀྱི་ཤེས་རབ་དེ་ཡང་མེད་པ་བཟོ་བཞག་གི་རེད། འོ་དེ་རེད། ད་ཁོང་ཁྲོ་ལ་བརྟེན་ནས་དོན་དག་དེ་འདྲ་ཅིག་གི་སྡུག་ཅག་ འོ་དེ་འདྲ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་འོ་དེ་མི་མི་བར་ལ་རྒྱག་རེས་དགོས་ཡ། མི་བར་བར་ལ་ཚིག་རྩུབ་མ། ང་ཚོ་ཁ་ངན་ཚིག་ངན་མང་ཆེ་བ་ཅིག་ཡོང་ཡ་ད་གཙོ་བོ་དེ་ཁོང་ཁྲོ་གི་དེ་ལབ་ཤོག་དེ་ལབ་ཤོག་དེ་ལབ་ཤོག་ཟེར་གོ་རེད་བ་ཡ། སོ་སོ་ཁོང་ཁྲོ་ཟ་ས་དེ་ལ་ཁྱེད་རང་ཕར་ཤོག་དེ་ལ་དཔེ་ཚིག་སྡུག་ཅག་འདི་ལབ་ཤོག་འདི་ལབ་ཤོག་དེ་ལབ་ཤོག་དེ་ནི་ཁོང་ཁྲོ་གི་དཔེ་ཀུན་ནས་བསླངས་ནས་དེ་ནི་ཅིག་ཚིག་སྡུག་ཅག་སྨྲ་འདོད་ཀྱི་ཀུན་སློང་དེ་བཟོ། འོ་དེ་ལ་དེ་ནི་དཔེ་ང་ཚོ་ལུས་དང་ངག་གཉིས་པོ་དེ་ཀུན་སློང་གི་གཡོག་པོ་འདྲ་བོ་དེ་རེད་དོ། འོ་དེ་འདྲ་ཡོང་གི་ཡོད་སོང་ཙང་། བྱས་ཙང་སྐད་ཆ་སྡུག་ཅག་དང་དེ་འདྲ་དང་། སྤྱི་ཚོགས་བརྡབ་གསིག་བཏང་ཡ་འདྲ་བོ་དང་ད་མི་མི་བར་ལ་འབྲེལ་བ་སྐྱོ་རུ་བཟོ་བྱ་མང་ཆེ་བ་ཅིག་ད་ང་ཚོ་ཁ་གི་འོ་དེ་ནི་ཚིག་འདྲ་མི་འདྲ་སྐད་ཆ་བཤད་པ་ལ་བརྟེན་ནས་འོ་དེ་ནི་རང་ཕུང་གཞན་བརླག་འོ་སོ་སོ་ཡང་སྡུག་བསྔལ་གྱི་གནས་ལ་སྦྱར། གཞན་དག་ཡང་དཀའ་ངལ་གྱི་གནས་ལ་སྦྱར་ཡ་དེ་ཚོ་ཚང་མ་ཡང་མང་ཆེ་བ་ཅིག་ང་ཚོ་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ཡོང་གི་རེད། དེ་འདྲའི་སྐད་ཆ་སྡུག་ཅག་དེ་འདྲའི་ཅིག་དཔེ་ཚབས་ཆེན་པོ་ཅིག་ཆགས་འགྲོ་ཡ། ཚིག་ལ་མཚོན་ཆ་མེད་ཀྱང་རང་སེམས་དུམ་བུར་བཏང་སོང་ཟེར་ཡ་འདྲ་བོ་དེ་འདྲ་འདུག་ཚིག་ཟེར་ཡ་དེ་མཚོན་ཆ་འདྲ་བོ་དང་དེ་འདྲའི་གང་ཡང་མ་རེད། ད་ག་ཟེ་ངག་སྒྲ་ཙམ་རེད། ཁ་རླངས་དང་བརྗོད་པ་ཙམ་རེད། ཡིན་ན་ཡང་ཕར་ཕྱོགས་ཀྱི་ཚིག་སྨྲ་ས་གི་དཔེ་མི་དེ་གི་སེམས་པ་དཔེ་དུམ་བུ་དུམ་བུ་དུམ་བུ་བཟོ་བཞག་གི་འདུག་ཕར་ཕྱོགས་ཀྱི་སེམས་པ་ཚང་མ་དཀྲུག་བཞག་ཡོད་རེད་ཟེར་གི་རེད་ད། དེ་རེད་མ་རེད། ད་དེ་ང་ཚོ་ཉམས་མྱོང་གི་ཐོག་ནས་གྲུབ་ཐུབ་ཀྱི་རེད་བ་ཡ། འོ་ད་ཁོང་ཁྲོ་ཟེར་ཡ་དེ་ལ་ཉེས་དམིགས་དེ་འདྲའི་ཉེས་སྐྱོན་དེ་འདྲ་ཅིག་ཡོང་གི་ཡོད་རེད། རེད་བ་ཡ། འོ་འདི་ཡིན་དུས་གང་ལ་ཡ་སོ་སོ་ནང་མི་དང་མཉམ་དུ་འཁྲུག་པ་ཤོར་ཡ་དང་ད་དེ་ལ་སོགས་པའི་སྤྱི་ཚོགས་ཡིན་ན་རེད། ག་རེ་ཡིན་པ་ཡིན་ན་རེད། ཚང་མ་དེ་གཙོ་བོ་དེ་ད་ནི་ཁོང་ཁྲོ་གི་ཁ་ལོ་བསྒྱུར་ཡོང་གི་རེད་ད། ཁོ་ཁོང་ཁྲོ་གི་ཁ་ལོ་བསྒྱུར་འོང་དུས་གང་ལ་དེ་ནི་ཁོ་གང་ཟག་དེ་ལ་རང་དབང་མི་འདུག་ང་སེམས་ཀྱི་དབང་དུ་སོང་། སེམས་ཉོན་མོངས་པའི་དབང་དུ་སོང་ཟེར་ཡ་དེ་དངོས་གནས་དྲང་གནས་རེད་འདུག་འོ་དེ་རེད། བྱས་ཙང་དེ་ཡིན་དུས་གང་ལ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཁོང་ཁྲོ་དང་འདོད་ཆགས་ལ་སོགས་པ་ཏོག་ཙམ་སོ་སོ་དེ་ལ་ཡ་ཅིག་ཁ་གཏད་འདྲ་བོ་ཏོག་ཙམ་བཅག་ཐུབ་སོང་པ་ཡིན་ན། ད་དེ་ལ་བརྟེན་ནས་དངོས་གནས་དྲང་གནས་སོ་སོ་ལ་ཡ་ཨ་ནི་བདེ་སྐྱིད་དེ་ཐོབ་ཀྱི་ཡོད་རེད་ད། དེ་རེད། ད་དེ་ཚོ་དེ་ག་རེ་རེད་ཟེར། ང་ཚོ་མཐོང་ཆོས་སུ་ཡོད་པའི་གི་སྐྱོན་འདི་ཚོ་རེད། ཁོང་ཁྲོ་གི་སྐྱོན་འདི་ཚོ། ད་མཐོང་ཆོས་སུ་མ་གྱུར་བ་ཟེར་དུས་གང་ལ་ག་རེ་ག་རེ་ཡོད་རེད་ཟེར། འོ་རེད། ད་ལྟ་མཐོང་ཆོས་སུ་གྱུར་པ་ཟེར། ད་ལྟ་ད་ཁོང་ཁྲོ་ཤུགས་ཆེན་པོ་ཟ་བསྡད་པ་ཡིན་ན་སོ་སོ་གི་འཕྲོད་བསྟེན་དཔེ་དེ་ག་འཕྲོ་བརླག་བཏང་གི་རེད་ད། ག་རེ་རེད་ཟེར་དུས་གང་སྙིང་གི་ན་ཚ་ལ་སོགས་པ་དང་ད་དེ་ནས་ཁྲག་གི་ན་ཚ་ད་དེ་འདྲའི་དཔེ་ཅིག་ན་ཚ་མང་པོ་ཅིག་ཡང་ཁོང་ཁྲོ་ལ་བརྟེན་ནས། ཁོང་ཁྲོ་ཤུགས་ཆེན་པོ་ཟ་འོང་དུས་གང་ལ་དེང་གི་སོ་སོ་གི་ལུས་ཁམས་ཀྱི་རླུང་དེ་དཀྲུགས། རླུང་དཀྲུགས་པ་ལ་བརྟེན་ནས་ཁྲག་དཀྲུགས། འོ་དེ་ལ་བརྟེན་ནས་སོ་སོ་གི་འཕྲོད་བསྟེན་ཚང་མ་དེ་འཕྲོ་བརླག་བཏང་གི་ཡོད་རེད། འོ་དེ་ཁོ་ཚན་རིག་པས་བརྟག་དཔྱད་བྱས་ནས་ཡང་འོ་དེ་གྲུབ་དོན་དུ་རྙེད་ཡོང་གི་རེད་དེ། འོ་དེ་རེད། ད་མཐོང་ཆོས་སུ་མ་གྱུར་བ་ཟེར་དུས་གང་ལ་ག་རེ་རེད། ད་ཚེ་འདི་ཙམ་དུ་མ་ཟད་པའི་སྐྱེ་བ་ཕྱི་མ་རྣམས་སུ་ཡིན་ན་ཡང་ད་སོ་སོ་ལ་དཀའ་ངལ་ཡོང་གི་ཡོད་པ། སྐྱེ་བ་ཕྱི་མ་ལ་དཔེར་ན་སོ་སོ་མི་ཡི་ལུས་རྟེན་ཅིག་ཐོབ་པའི་དབང་དུ་བཏང་ན་ཡང་དཔེ་མདོག་ཁྱོན་ནས་མེད་དེ་ཉིད། མདོག་ངན་མདོག་ངན་དེ་འདྲའི་སྐྱེ་བ་ལེན་གི་རེད། གཟི་བརྗིད་ཁྱོན་ནས་མེད་དེ་དེ་ས་གི་དེ་འདྲའི་སྐྱེ་བ་ལེན་གི་རེད། བཟོད་པའི་མདངས་ལྡན་ཟེར་གི་འདུག་བཟོད་པའི་རྣམ་སྨིན་གྱི་འབྲས་བུ་དེ་ལ་ག་རེ་ཡོད་རེད་ཟེར་ན། མི་དེ་མདངས་ཆེན་པོ་དང་དཔེ་ཧ་ཅང་གི་དཔེ་སྙིང་རྗེ་བོ་དང་དེ་འདྲའི་སྐྱེ་བ་ལེན་གི་རེད། འོན་ཏེ་ད་སོ་སོ་ཁོང་ཁྲོ་ཤུགས་ཆེན་པོ་ཟ་བསྡད་པ་ན་ང་ཚོ་ཚང་མ་དེ་སྙིང་རྗེ་བོ་ལ་དགའ་པོ་ཡོད་རེད། ཡིན་ན་ཡང་སྙིང་རྗེ་བོ་གི་རྒྱུ་དེ་ང་ཚོ་བཟོ་ཤེས་གི་ཡོད་མ་རེད། སྙིང་རྗེ་བོ་ལ་དགའ་པོ་ཡོད་རེད། ཡིན་ན་སྙིང་རྗེ་བོ་གི་རྒྱུ་དེ་བཟོ་ཤེས་གི་ཡོད་མ་རེད། འོ་འདིར། སྙིང་རྗེ་པོ་དགོས་ཀྱི་ཡོད་པ་ཡིན་ན་སོ་སོ་སེམས་པ་བཟང་པོ་བྱེད་དགོས། སེམས་པ་བཟང་པོ་བྱས་པ་ཡིན་ན་མི་སུ་འདྲ་ཅིག་ཐུག་པ་ཡིན་ན་ཡང་ཨ་ནི་དཔེ་ཚང་མ་དེ་དཔེ་ཁོ་ལ་དགའ་པོ་བཟོ་གི་རེད། ད་དཔེ་གཟུགས་པོ་དང་གདོང་པ་དང་དེ་ཚོ་སྙིང་རྗེ་པོ་ཅིག་ཡོད་པ་ཡིན་ན་ཁོང་ཁྲོ་ཞིག་ཚ་བོ་ཅིག་ཡིན་པ་ཡིན་ན་མི་དཔེ་སུ་གང་གི་ཡང་ཁོ་རྣ་བ་འགྲོ་གི་མ་རེད། ད་དོན་དག་སྙིང་རྗེ་པོ་མཐོང་གི་མ་རེད། འོ་དེ་འདྲ་ཞིག་རེད། ཁོ་གཟུགས་པོ་སྙིང་རྗེ་བ་ཙམ་རེད་མ་གཏོགས་ནང་ལོགས་ཀྱི་དཔེ་བསམ་པ་དེ་སྡུག་ཅག་ཅིག་ཡོད་སོང་ཙང་མི་མང་པོ་ཞིག་ད་ཁོ་སྤྱིར་བཏང་གི་བྱས་ན་གཟུགས་པོ་དང་སྙིང་རྗེ་བོ་རེད། གདོང་པ་དང་སྙིང་རྗེ་བོ་རེད། ཡིན་ན་དཔེ་ཁོ་ཁོང་ཁྲོ་ཚ་དྲགས་ནས་ད་དཔེ་ཁོ་ཁྱོན་ནས་ཟེར་ནས་གང་ག་གི་ཁོ་ལ་ཡ་དེ་ནི་མི་འདོད་པ་དང་མ་དགའ་བ་བྱེད་ཀྱི་འདུག་ཨ། འོ་དེ། དེ་ཚོ་མཐོང་ཆོས་སུ་གྱུར་པའི་ཉེས་དམིགས་དེ་རེད། ད་མཐོང་ཆོས་སུ་མ་གྱུར་བ་ཟེར་ཏེ་བྱས་ཙང་ད་ལྟ་ག་རེ་ཡོད་རེད་ཟེར་དུས་སྒང་ལ་དེ་ཙམ་དུ་མ་ཟད་པའི་ང་རང་ཚོ་ཞིག་དགེ་རྩ་གང་བསགས་པ་དེ་ཚོ་ཚང་མ་ཡང་ཁོང་ཁྲོ་དེ་གིས་འཇོམས་འགྲོ་གི་རེད། ཁོང་ཁྲོ་ལྟ་བུའི་སྡིག་པ་མེད། ཞེ་སྡང་དཀར་ཟ། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་ཏེ། སྣ་ཚོགས་ཟས་ཀྱིས་བསྒོམ་པར་བྱ། དེ་འདྲ་གསུང་གི་འདུག་ད་ག་ནང་བཞིན་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ཨ་ནི། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཁོང་ཁྲོ་སྐད་ཅིག་མ་གཅིག་ཟ་བ་ཡིན། སོ་སོ་ཁོང་ཁྲོ་སྐད་ཅིག་མ་གཅིག་ཟ་བ་ཡིན་ན་ད་སོ་སོ་གི་དཔེ་དགེ་རྩ་མང་པོ་ཅིག་དཔེ་དེ་ཡང་ལོ་མང་པོ་ཅིག་ལ་དེ་འདྲའི་བསགས་པའི་དགེ་རྩ་དེ་ཚོ་འཇོམས་འགྲོ་གི་རེད། ད་དེ་ཁོང་ཁྲོ་ཟ་ས་གི་ཡུལ་དེ་སོ་སོ་ལས་རྟོགས་པ་མཐོ་བ་དང་ཡོན་ཏན་ཆེ་བ་དང་ཨ་ནི་སོ་སོ་གི་ཕ་མ་དང་ ད་ག་ནང་བཞིན་གྱི་ཅིག་རྒྱལ་སྲས་བྱང་ཆུབ་སེམས་དཔའ་དང་སོ་སོ་གི་བླ་མ་ལ་སོགས་པ་དང་། ད་དེ་འདྲའི་གི་སྒང་ལ་སོ་སོ་ཁོང་ཁྲོ་ཟ་བ་ཡིན་ན་ནི་སོ་སོ་གི་དཔེ་དགེ་རྩ་མང་ང་འཇོམས་གི་ཡོད་རེད། ད་སོ་སོ་དང་ཡང་འདྲ་འདྲ་མཉམ་མཉམ། སོ་སོ་ལས་དམན་པ། དམན་པ་ཟེར་དུས་སྒང་ལ་འདི་རེད། ད་ཡོན་ཏན་དང་དེ་འདྲའི་གི་མ་གཏོགས་སོ་སོ་ལས་དམན་པ་ཟེར་དུས་རྒྱུ་དཔལ་འབྱོར་དེ་འདྲའི་ཟེར་བ་མ་རེད། སོ་སོ་ལས་ཅིག་རྟོགས་པ་དམན་པ་ཡིན་པ་ཡིན་ན་དམན་པ་ལ་ཡང་ན་ཡང་ཁོ་རང་ཚེ། འོ་དེ་འདྲའི་གི་ཁོང་ཁྲོ་གི་དགེ་རྩ་འཇོམས་ཡ་དེ་ལ་དེ་འདྲའི་གསུང་གི་ཡོད་རེད། བྱས་ཙང་དེ་དགེ་རྩ་ཚང་མ་དེ་ཡང་འཇོམས་འགྲོ་གི་ཡོད་རེད། ང་རང་ཚོ་ཅིག་མ་ཎི་འདྲ་བོ་འདོན་ཅིག་མང་པོ་ཅིག་བྱེད་དགོས་རེད། ཡིན་ན་དེ་ལ་ནུས་པ་དེ་ཙམ་ཐོན་གི་མེད་པ་དེ་ག་རེ་རེད་ཟེར་ཏེ། ཡང་ཅིག་དེ་འདྲ་ཅིག་རེད་བསགས། ཡང་ཁོང་ཁྲོ་དེ་དཔེ་ཁྱོན་ནས་མ་དགའ་བ་བྱས་ནས་ཁོང་ཁྲོ་ཁོ་རང་ལ་རང་དབང་100%་སྤྲད་ནས་ཁོ་དཔེ་ལངས་ཆོག་ཆོག་བྱས་ནས་ག་རེ་བྱེད་པ་ཡིན་ན། ཁོང་ཁོང་ཁྲོ་ཟ་བ་ཡིན་ན་དེ་ལ་ང་ཚོ་དོ་སྣང་སྤྲད་དགོས་མ་རེད་བ། དངོས་གནས་བྱས་ན་ཁོང་ཁྲོ་ལ་ཡང་དོ་སྣང་ངེས་པར་དུ་སྤྲད་དགོས། ཁོང་ཁྲོ་ག་རེ་བྱེད་ཀྱི་འདུག་མི་འདུག་འོ་དེ་ལ་གཙོ་བོ་ང་ཚོ་སྟངས་འཛིན་བྱེད་དགོས། ཁོང་ཁྲོ་སྟངས་འཛིན་བྱེད་དགོས། དེ་བྱེད་མ་ཐུབ་པ་ཡིན་ན་དཔེ་ཚེ་འདི་དང་ཕྱི་མ་ཚང་མ་ལ་ཡང་འཕྲོ་བརླག་བཏང་གི་ཡོད་རེད། སྤྱི་དང་སྒེར་ཚང་མ་འཕྲལ་དང་ཕུགས་ཚང་མ་ལ་གནོད་ཀྱི་ཡོད་རེད། འཕྲལ་ཕུགས་རྒྱང་གསུམ་ཚང་མ་ལ་ཡང་གནོད་ཀྱི་ཡོད་རེད། འོ་དེ་རེད་ད། འོ་ད། ད་ཡ་ཁོང་ཁྲོ་གི་སྐོར་དུ། ད་དེ་འདྲའི་ཅིག་བྱས། ད་དེ་རིང་ང་ཚོ་ག་རེ་བདག་གིས་ཁྱེད་རང་ཚོ་གི་དེ་ནས་དྲི་བ་གཉིས་དེ་ལ་སོ་སོ་གི་བསམ་ཚུལ་ཅིག་ཞུ་བ་ཡིན། དེ་ནས་ད་ཀུན་འབྱུང་བདེན་པ་ཟེར་ཡ་དེ་ལ་ཀུན་འབྱུང་ཞེས་པའི་ཀུན་ཟེར་ཡ་དེ་ག་རེ་ག་རེ་ག་རེ་ཡིན་མིན་གི་དེའི་སྐོར་དུ་ཚང་མ་དེ་ཅིག་ཞུ་བ་ཡིན། དེ་ནས་ད་ཉོན་མོངས་པའི་ཀུན་འབྱུང་དེ་ལ་རྩ་ཉོན་དྲུག་དེ་རྩ་ཉོན་དྲུག་གི་ནང་ནས་འདོད་ཆགས་ཟེར་ཡ་དེ་ག་འདྲ་ག་འདྲ་ཡིན་མིན་གི་སྐོར། དེའི་གི་བྱེད་ལས་དེ་ག་རེ་ག་རེ་ཡིན་མིན་གི་སྐོར། འོ་དེ་འདྲ་ཅིག་བསྡུས་བསྡུས་ཅིག་སྔོན་གྱི་ནང་ལ་ཡང་ཞུ། ད་དེ་རིང་སྐབས་སུ་བབ་པ་ང་ཚོ་ཁོང་ཁྲོ་གི་སྐོར་དེ་ལ། ད་ཁོང་ཁྲོ་གི་ངོ་བོ་ག་རེ་ཡིན་མིན། དེ་ནས་ཁོང་ཁྲོ་གི་བྱེད་ལས་དེ་ག་རེ་ག་རེ་ཡིན་མིན། ད་ཁོང་ཁྲོ་གི་ཉེས་དམིགས་དེ་ལ་ཡང་ཨ་ནི་མཐོང་ཆོས་སུ་གྱུར་པའི་ཉེས་དམིགས་ག་རེ་ཡོད་མེད། མཐོང་ཆོས་སུ་མ་གྱུར་པའི་ཉེས་དམིགས་ག་རེ་ཡོད་མེད། འོ་དེ་ཚོ་ཚང་མ་དེ་གཅིག་གི་བསྡུས་བསྡུས་ཅིག་དེ་རིང་གི་ད་འཛིན་གྲྭ་འདིའི་ནང་ལ་ཞུས་པ་ཡིན། ད་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ན། འདི་འདོད་ཆགས་ཟེར་ད་ཁོང་ཁྲོ་ཟེར་ང་རང་ཚོའི་རྒྱུད་ལ་ང་རང་ཚོ་དེ་ལ་ད་ང་དང་ང་ཞེས་བྱ་བའི་གང་ཟག་ཟེར་དགོས་ད། ང་དང་ང་ཞེས་བྱ་བའི་གང་ཟག་དེ་དེ་ཚོ་གི་ད་དེ་ལ་ཡང་དངོས་སུ་སོ་སོ་ལ་ཉམས་མྱོང་ཚང་མ་དེ་ཡོད་སོང་ཙང་། གཙོ་ཆེ་ཤོས་དེ་སོ་སོ་གི་སེམས་ལ་ཚུར་ཁ་ཕྱོགས་ནས་དེ་ག་འདྲས་ཅིག་ཡོང་གི་འདུག་ག་འདྲས་ཅིག་སྐྱེ་གི་འདུག་དེ་ཁོང་ཁྲོ་སྐྱེ་ཡོང་དུས་སྒང་ལ་ག་འདྲས་ཅིག་སྐྱེ་གི་འདུག་འོ་དེ་གཙོ་བོ་ཞིབ་འཇུག་བྱས་པ་ཡིན་ན་དེ་གི་སོ་སོ་གི་མང་ང་ཧ་གོ་གི་རེད། འདི་འདྲའི་གི་ཐོག་ནས་མར་འགྲེལ་བཤད་བརྒྱབ་པ་དེ་གི་ཅིག་སྤྱིར་བཏང་གི་ཆ་ནས་ད་སོ་སོ་གི་ཅིག་ཧ་གོ་ཐུབ་གི་རེད། ད་གཙོ་བོ་དེ་ཚོ་ལ་ང་ཚོ་དངོས་སུ་ཉམས་མྱོང་ཡོད་སོང་ཙང་། སོ་སོ་ཁ་ནང་དུ་ཕྱོགས་ནས་གཟབ་གཟབ་བྱས་ནས་བསྡད་ནས། རེད་བ། དེ་ནས་སོ་སོ་དེ་ནས་ཁོང་ཁྲོ་སྐྱེ་བའི་སྐབས་ལ་ག་འདྲས་ཅིག་འདུག་བདེ་སྐྱིད་འདུག་སྡུག་བསྔལ་འདུག་འདོད་ཆགས་སྐྱེ་བའི་སྐབས་ལ་བདེ་སྐྱིད་འདུག་སྡུག་བསྔལ་འདུག་སེམས་ཟང་ངེ་ཟིང་ངེ་བཟོ་བཞག་གི་འདུག་སེམས་ལྷོད་ལྷོད་སེམས་སྐྱིད་པོ་བཟོ་གི་འདུག་ད་ལྟའི་ང་ཚོ་ལ་ཉམས་མྱོང་ཡོད་སོང་ཙང་སོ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 ་དཔེ་ལྷོད་ལྷོད་བསྡད་ནས་བསམ་བློ་བཏང་དགོས་རེད། རེད་བ། ང་ཚོ་སྤྱི་ཚོགས་ནང་ལ་ལས་ཀ་འགྲོ་དགོས་ཀྱི་རེད། ག་རེ་བྱེད་དགོས། འོ་དེའི་སྐབས་ལ་འདོད་ཆགས་སྐྱེ་གི་རེད། བར་བར་ཁོང་ཁྲོ་སྐྱེ་གི་རེད། བར་བར་ཕྲག་དོག་སྐྱེ་གི་རེད། བར་བར་ང་རྒྱལ་སྐྱེ་གི་འདྲ་མི་འདྲ་ཅིག་སྐྱེ་གི་རེད་བ། དེ་སྐྱེ་བའི་སྐབས་ལ་ཁ་ཐུག་བསམ་བློ་བཏང་མ་ཐུབ་ནས་དགོང་དག་དེ་ལ་ཕར་ནང་ལ་འགྲོ་ནས་སོ་སོ་བསྡད་ཚེ་ལྷོད་ལྷོད་ཅིག་བསྡད་ནས་རེད་བ། ཇ་ཅིག་དང་སྔོན་ལ་བཞག་ནས་ཕར་དེ་ནས་ཅིག་ཡ་ད་དེ་རིང་ད་ན་ཞོགས་ཀས་ང་ཡར་ལངས་དེ་འདྲ་བྱས་ཡིན། དེ་ནས་དེ་འདྲ་ཅིག་མཐོང་བའི་སྐབས་ལ་ང་ཨོ་དེ་བུ་ཡིན་ན་རེད། བུ་མོ་ཡིན་ན་རེད། དེ་འདྲ་སྙིང་རྗེ་བོ་ཅིག་མཐོང་། དེའི་སྐབས་ལ་ང་ཁོ་ལ་དམིགས་ནས་ཆགས་པ་ཅིག་སྐྱེས་སོང་། དེ་ཆགས་པ་སྐྱེ་བའི་སྐབས་ལ་ང་ལ་ཚོར་བ་འདྲ་བོ་དང་སེམས་ལ་ཟང་ངེ་ཟིང་ངེ་འདྲ་བོ་ཅིག་བྱུང་འདུག་མི་འདུག་ད་ཡང་མི་གཅིག་ཕར་ཕྱོགས་གཅིག་གི་ཡང་ད་གཅིག་པའི་ང་རང་གི་ཅིག་འོ་དེ་ནི་སེམས་བློ་ལ་མི་འགྲོ་མཁན་གྱི་གང་ཟག་ཅིག་ང་ཐུག་སོང་། དེའི་སྐབས་ལ་ང་ཁོ་ལ་ཁོང་ཁྲོ་ཅིག་ཟ་ཤོར་སོང་། འོ་དེའི་སྐབས་ལ་ཁོང་ཁྲོ་ཟ་དུས་སྒང་ལ་སོ་སོ་གི་སེམས་ལ་ག་འདྲ་ཅིག་བྱུང་སོང་། ཚོར་བ་ག་འདྲ་ཅིག་བྱུང་གི་འདུག་ད་ག་ནང་བཞིན་ཅིག་དཔོན་པོ་གིས་ང་ལ་ཡང་ཅིག་བཀའ་བཀྱོན་ཅིག་བཏང་པའི་སྐབས་ལ་དེའི་སྐབས་ལ་ང་ཁོང་ཁྲོ་ཅིག་ཟ་སོང་། དེའི་སྐབས་ལ་ག་འདྲ་ག་འདྲ་བྱུང་འདུག་ད་ག་ནང་བཞིན་གྱི་ཕར་ཕྱོགས་མི་ཅིག་དེ་འདྲ་བྱུང་འདུག་ག་ལ་ང་ཁོ་ལ་ཕྲག་དོག་དེ་ཙམ་ཟ་ཤོར་སོང་། གང་ཅི་ཡོང་དུས་ང་ང་རྒྱལ་དེ་ཙམ་སྐྱེས་བྱུང་། དེ་སྐབས་ལ་ཡ་སོ་སོ་སེམས་ལ་ཡ་ཚོར་སྣང་འདྲ་བོ་དེ་ག་རེ་ག་འདྲ་ཅིག་བྱུང་འདུག་དེའི་ཉིན་མོ་དེ་ལ་ཡ་སོ་སོ་དགོང་དག་ཅིག་དེ་འདྲ་ཅིག་བློ་བདེ་བོ་འདྲ་བོ་ཅིག་ཡོང་གི་འདུག་རེད་བ། ང་རྒྱལ་ཕྲག་དོག་འགྲན་སེམས་མང་པོ་ཅིག་བྱུང་བའི་དགོང་དག་དེ་ལ་སོ་སོ་ཅིག་བློ་བདེ་བོ་འདྲ་བོ་ཅིག་བྱུང་གི་འདུག་ཡང་སོ་སོ་དེ་སེམས་དེ་ཏོག་ཙམ་མ་སྐྱིད་པ་དེ་འདྲ་བྱུང་གི་འདུག་ཡང་ཉི་མ་གཅིག་སོ་སོ་ལས་ཁུངས་དང་དེ་འདྲའི་ལས་ཀ་འགྲོ་བའི་སྐབས་ལ་སོ་སོ་དེ་འདྲའི་སྐད་ཀུ་ཅི་མ་སྐྱེ་བ་བྱས་ནས་དཔེ་གྲོགས་པོ་གྲོགས་མོ་དང་སོ་སོ་གཅིག་ལས་རོགས་དང་ཚང་མའི་མཉམ་དུ་ཧ་ཧ་ཧོ་ཧོ་གད་མོ་ཤོར་དཔེ་ཁྱོན་ནས་འཆམ་ཐག་ཆོད་ཅིག་འདོད་ཆགས་ཞེ་སྡང་དེ་འདྲ་ལ་སོགས་པ་ཁྱོན་ནས་མ་སྐྱེ་བ་བྱས་ནས་དེའི་དགོང་དག་དེ་ལ་ཡར་ནང་ལོགས་ཡོང་ནས་དེ་ནས་ཡང་ད་བསམ་བློ་ཅིག་བཏང་ནས་ལུས་དང་སེམས་གཉིས་ཀ་ལ་ཡ་ཅིག་ཚོར་སྣང་འདྲ་བོ་དེ་ག་རེ་ཡོང་གི་འདུག་དེ་གཙོ་བོ་ལྟ་དགོས་འདུག་དེ་ལྟ་བ་ཡིན་ན་ང་ཚོ་གོ་གི་རེད། མང་པོ་ཅིག་གོ་གི་རེད། སོ་སོ་སེམས་པ་དེ་ལྷོད་ཤིག་ཤིག་ཅིག་དགའ་ལྷང་ལྷང་སེམས་ཅིག་སེམས་ཀྱི་སྦུག་ཁོ་རང་ནས་སེམས་ཀྱི་གཏིང་ཁོ་རང་ནས་ཅིག་སོ་སོ་སེམས་ལ་སྤྲོ་སྣང་ཅིག་ཡོང་གི་རེད། ད་དེ་མ་ཡིན་པའི་སོ་སོ་ཡང་ཅིག་མ་བུ་འདྲ་བོ་ཅིག་འཕྲད་ནས་དེ་རྫུན་མ་འདྲ་བོ་བཤད་ནས་ཅིག་དོན་དག་ཅིག་འགྲུབ་པ་ཡིན་ན་ཡང་། དོན་དག་དེ་དག་འགྲུབ་སོང་ད། ད་ཡིན་ན་དེ་ཅིག་ཡག་པོ་ཅིག་ད་བྱུང་མ་སོང་། སེམས་ཀྱི་གཏིང་དེ་ལ་སོ་སོ་ལ་ཡང་ག་རེ་ཡིན་པའི་འགྱོད་སེམས་ཅིག་དང་གནོང་ཅིག་བསྡད་བསྡད་གི་རེད་དེ། དེ་འདྲའི་ཅིག་བསྡད་ནས་དེ་འདྲའི་མང་པོ་བསགས་པ་ཡིན་ན་དེ་གི་འཕྲོད་བསྟེན་ལ་ལུས་ཀྱི་འཕྲོད་བསྟེན་ལ་ཡང་གནོད་གི་རེད་ཟེར་གི་འདུག་བ་དེ། འོ་ད་དེ་འདྲ་ཡིན་སོང་ཙང་ང་རང་ཚོ་ཉམས་མྱོང་གི་ཐོག་ནས་དེ་འདྲའི་དེ་ཚོ་ཚང་མ་ཅིག་མང་པོ་ཅིག་གྲུབ་ཐུབ་ཀྱི་ཡོད་སོང་ཙང་ད་དེ་ཚོ་ལག་ལེན་གྱི་སྒང་ནས་ངེས་པར་དུ་བལྟ་དགོས་ཡ་ཅིག་རེད། དེ་ཚོ་ཆོས་ནས་གསུང་དགོས་རེད་དེ་ཆོས་ནས་དེ་འདྲ་གསུང་གི་ཡོད་རེད་ཟེར། ཆོས་སྒང་ལ་ཕར་ཐག་རིང་པོ་སོ་སོ་དང་ཁྱོན་ནས་འབྲེལ་བ་མེད་པ་འདྲ་བོ་ཅིག་བསམ་བློ་བཏང་ནས་བཞག་བཞག་པ་ཡིན་ན་ཕན་གི་མ་རེད་དེ། འདིའི་ནང་ལ་གང་གསུངས་པ་དེ་སོ་སོ་གི་ཉི་མ་རེ་རེ་གི་མི་ཚེ་གི་ནང་ལོགས་ལ་བསམ་བློ་འཁྱེར་སྟངས་ཀྱི་སྐོར་ལ་ཡང་འགྲེལ་བཤད་རྒྱག་དགོས་སོང་ཙང་སོ་སོ་གི་ནང་ལོགས་ལ་ད་གི་དེའི་ནང་ལ་གང་བཤད་པ་དེ་སོ་སོ་གི་ཚོར་སྣང་དང་སྦྱར་ནས་བསམ་བློ་ཅིག་བཏང་པ་ཡིན་ན་དེ་ནི་ཕན་ཐོགས་ཡོང་གི་རེད་ཟེར། འོ་དོན་དག་དེ་རེད། ཡ་ད་དེ་འདྲ་ཅིག་དེ་རིང་གི་ང་ཚོ་འཛིན་གྲྭ་དེ་འདི་བཞག་བཞག་གི་ཡིན། དེ་ནས་ཡང་འཛིན་གྲྭ་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་ཆེ།